སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཀྱེ། གནོད་སྦྱིན་ནོར་ལྷ་རྒྱ་མཚོའི་ཕོ་བྲང་ཆེ། རྨུགས་འཛིན་སེར་པོ་འདོད་དགུ་གཏེར་གྱི་བདག། ཕྱྭ་གཡང་ནོར་བུའི་སྤྲིན་ཆེན་འགྱེད་པ་དང་། དགོས་འདོད་ནོར་བུའི་འབྲུ་ཆར་འབེབས་པའི་ཕྱིར། བདེ་གཤེགས་དཔལ་ལྡན་གདན་ལ་དགྱེས་པར་བཞུགས། ཁྱེད་ལ་དགྱེས་པའི་མཆོད་སྤྲིན་འབུལ་བ་ནི། བཟང་ཤིང་སྣ་ཚོགས་སྦྱར་བའི་དུད་སྤྲིན་དང་། ཞལ་ཟས་ཆ་ཆང་འོད་ཞུའི་སྐྱེམས་ཕུད་སོགས། སྲིད་པའི་ཡོ་བྱད་ངོ་མཚར་རྣམ་མང་པོས། གཏེར་བདག་འཁོར་དང་བཅས་ལ་མཆོད་པར་བགྱི། བདག་ཅག་དཔོན་སློབ་མི་མཐུན་འགལ་རྐྱེན་ཞི། མི་ནད་ཕྱུགས་ནད་དུས་འཁྲུགས་རྒྱུན་ཆད་ཅིང་། ཡུལ་ཁམས་ཐམས་ཅད་བདེ་ཞིང་སྐྱིད་པ་དང་། རྫོགས་ལྡན་དཔལ་གྱིས་འབྱོར་པར་དགྱེས་གྱུར་ཅིག། ཀྱེ། གནོད་སྦྱིན་ནོར་ལྷ་རྒྱ་མཚོའི་ཕོ་བྲང་ཆེ། རྨུགས་འཛིན་སེར་པོ་འདོད་དགུ་གཏེར་གྱི་བདག། ཕྱྭ་གཡང་ནོར་བུའི་སྤྲིན་ཆེན་འགྱེད་པ་དང་། དགོས་འདོད་ནོར་བུའི་འབྲུ་ཆར་འབེབས་པའི་ཕྱིར། བདེ་གཤེགས་དཔལ་ལྡན་གདན་ལ་དགྱེས་པར་བཞུགས། ཁྱེད་ལ་དགྱེས་པའི་མཆོད་སྤྲིན་འབུལ་བ་ནི། བཟང་ཤིང་སྣ་ཚོགས་སྦྱར་བའི་དུད་སྤྲིན་དང་། ཞལ་ཟས་ཆ་ཆང་འོད་ཞུའི་སྐྱེམས་ཕུད་སོགས། སྲིད་པའི་ཡོ་བྱད་ངོ་མཚར་རྣམ་མང་པོས། གཏེར་བདག་འཁོར་དང་བཅས་ལ་མཆོད་པར་བགྱི། བདག་ཅག་དཔོན་སློབ་མི་མཐུན་འགལ་རྐྱེན་ཞི། མི་ནད་ཕྱུགས་ནད་དུས་འཁྲུགས་རྒྱུན་ཆད་ཅིང་། ཡུལ་ཁམས་ཐམས་ཅད་བདེ་ཞིང་སྐྱིད་པ་དང་། རྫོགས་ལྡན་དཔལ་གྱིས་འབྱོར་པར་དགྱེས་གྱུར་ཅིག། ཀྱེ། གནོད་སྦྱིན་ནོར་ལྷ་རྒྱ་མཚོའི་ཕོ་བྲང་ཆེ། རྨུགས་འཛིན་སེར་པོ་འདོད་དགུ་གཏེར་གྱི་བདག། ཕྱྭ་གཡང་ནོར་བུའི་སྤྲིན་ཆེན་འགྱེད་པ་དང་། དགོས་འདོད་ནོར་བུའི་འབྲུ་ཆར་འབེབས་པའི་ཕྱིར། བདེ་གཤེགས་དཔལ་ལྡན་གདན་ལ་དགྱེས་པར་བཞུགས། ཁྱེད་ལ་དགྱེས་པའི་མཆོད་སྤྲིན་འབུལ་བ་ནི། བཟང་ཤིང་སྣ་ཚོགས་སྦྱར་བའི་དུད་སྤྲིན་དང་། ཞལ་ཟས་ཆ་ཆང་འོད་ཞུའི་སྐྱེམས་ཕུད་སོགས། སྲིད་པའི་ཡོ་བྱད་ངོ་མཚར་རྣམ་མང་པོས། གཏེར་བདག་འཁོར་དང་བཅས་ལ་མཆོད་པར་བགྱི། བདག་ཅག་དཔོན་སློབ་མི་མཐུན་འགལ་རྐྱེན་ཞི། མི་ནད་ཕྱུགས་ནད་དུས་འཁྲུགས་རྒྱུན་ཆད་ཅིང་། ཡུལ་ཁམས་ཐམས་ཅད་བདེ་ཞིང་སྐྱིད་པ་དང་། རྫོགས་ལྡན་དཔལ་གྱིས་འབྱོར་པར་དགྱེས་གྱུར་ཅིག།